ཨོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁམས་བཟང་། ད་ཁ་སང་ངེད་ཀྱི་ཁ་སང་བརྙན་འདི་བརྙན་དེ་ལ་ངས་བརྙན་ཅིག་བཟོ་ཡི། བརྙན་དེ་ད་ངའི་རྐང་པ་ང་ཚོ་ད་ལོ་རྒན་པ་ཡིན་ན་འདྲ་ལོ་ཆུང་བ་ཡིན་ན་འདྲ་རྐང་པ་རུས་ཁོག་ནད་པ་ཡིན་ན་ཨ་ནི་སྨན་ཁང་ག་འདྲས་བསྟེན་དགོས་མེད། ཨ་ནི་སོ་སོ་སྨན་ག་འདྲས་བྱེད་དགོས་མེད། དེ་འདྲས་ད་ང་རའི་ཉམས་མྱོང་དང་འབྲེལ་བའི་སྐད་ཆ་ཅིག་བཤད་ཡི། ཨ་ནི་འདི་ལ་མང་པོ་ཞིག་གིས་བལྟས་ཤག་ཨ་ནི་མང་པོ་ཞིག་གིས་ང་སྒེར་ལ་འབྲེལ་བ་བྱས་ནས་ཨ་ནི་རྒྱ་གར་ལ་སྨན་ཁང་དེ་ཚོ་སྐད་ཆ་དྲིས་གནང་སོང་། ཨ་ནི་ང་ར་ཤེས་པ་ཚང་མ་ཕར་འགྲེལ་བཤད་རྒྱག་ཡི། ཨ་ནི་ད་མི་ག་ལ་གང་འཚམ་ཞིག་ལ་ཕན་ཐོགས་ཤག་དེ་ང་དགའ་བོ་བྱུང་སོང་། ད་དེ་དང་དེ་འདྲ་བོ་ད་དེ་རིང་ང་གི་དེ་ཚང་མས་དེ་མཁྱེན་གསལ་ཡིན་གྱི་རེད། དེ་སྐོར་ལ་ཅིག་བཤད་དགོས་བསམ་སོང་ར། ད་དེ་ང་ཚོ་རྒྱ་གར་བཀའ་དྲིན་ཆེན་པོ་རྒྱ་གར་གཞུང་གིས་ད་ང་ཚོ་ལ་དེ་གསལ་པོ་ཞིག་སྤྲད་ཀྱི་ཡོད་བ། དེ་རྒྱ་གར་གཞུང་གིས་བཟོས་ནས་དེ་གསལ་པོ་དེ་མགོ་ལ་ང་ཚོ་ད་ཕྱི་རྒྱལ་ཁག་ལ་ཡོང་ཐུབ་ཀྱི་ཡོད་རེད། ཨ་ནི་ད་ང་ཚོ་ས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 ོ་ག་པར་འགྲོ་གི་ཡིན་ན་ད་དེ་གསལ་པོ་དེ་མེད་དུ་མི་རུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ག་ལ་ང་ཚོ་རྒྱ་གར་ནས་ནི་ད་བི་ཛ་ལབ་ར། བི་ཛ་ཞུས་ནས་ཕྱི་རྒྱལ་ལུང་པ་ལ་ཡོང་གི་ཡོད་རེད་བ། ད་ཡིན་ན་ད་དེ་མི་ཁ་ཤས་ལ་ད་ལོ་5། ཁ་ཤས་ལོ་10། 15། ད་དེ་འདྲས་ཀྱི་སོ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 ་དུས་ཚོད་ཞིག་ཡོད་རེད་བ། ད་དེ་དུས་ཚོད་རྫོགས་དུས་ལ་ནི་རི་ནོ་ག་འདྲས་བྱེད་དགོས་མེད་སྐོར་ཞིག་ལ་ད་ཕྱི་རྒྱལ་ལུང་པ་སླེབས་ན་དེ་ཁེལ་ཡོང་། ཨ་ནི་སོ་སོ་ཡ་དེ་ཕྱི་རྒྱལ་ལུང་པ་བསྡད་ཆོག་ཡ་གི་པཱ་སི་པོར་དེ་མ་ཆགས་སྔོན་ལག་ཁྱེར་མ་རག་བར་དུ་ད་དེ་མི་སེར་མ་ཆགས་བར་དུ་ནི་ཡང་ང་ཚོ་དེ་བེད་སྤྱོད་བཏང་དགོས་ར། རྒྱ་གར་ལ་ཕར་གུང་སེང་འགྲོ་ན་དེ་བེད་སྤྱོད་བཏང་དགོས་རེད། དེ་ད་ང་ཚོ་དེ་ཡུ་རོབ་དང་ཨ་རི་དང་དེ་ཚོ་ལ་དེ་གི་བེད་སྤྱོད་འགྲོ་ཆོག་གི་ཡོད་མ་རེད། ད་ཕྱི་རྒྱལ་ལུང་པ་ཁོ་རང་ཚོ་གི་PR ལབ་ཡ་ཞིག་ར། འོ་དེ་ཆགས་པ་དང་ནི་ཡང་ང་ཚོ་ཊེ་ཝལ་ཌོ་ཀུ་མེན་ཊི་ཞུ་ནས་འགྲོ་དགོས་ར། ཨོ་ཁེ། ད་དེ་ནས་མ་མ་འགྲོ་བ་བྱས་དེ་ང་དེ་གསལ་པོ་དེ་ང་ཚོ་ཕྱི་རྒྱལ་ལུང་པ་ལ་དེ་གསལ་པོ་དེ་ཁེལ་ཡོང་། ཨ་ནི་དེ་འགོ་ལ་བི་ཛ་ཞུ་ཡོང་། དེ་ནས་དེ་ད་ཕ་གི་རྒྱ་གར་ནས་ཡོང་དེ་ང་ཚོ་ལོ་1་དང་ལོ་2་ཙམ་མ་གཏོགས་མེད་ནས་དེ་ན་བི་ཛ་ཞུ་དེ་ཡོང་། དེ་ལ་དེ་དེ་ལ་ད་ང་ཚོ་དེ་ལོ་1་2་དེ་ཡང་རྒྱ་གར་དུ་བར་འགྲོ་དགོས་ཡོད་ན་རྒྱ་གར་འགྲོ་ཆོག་ཡ་གི་ད་སོ་སོ་ལ་དེ་ཕྱི་རྒྱལ་ལུང་པ་གི་པཱ་སི་པོར་དེ་མེད་པ་ཡིན་ན། ཨ་ནི་འདི་པཱ་སི་པོར་མེད་ན་ང་ཚོ་འདི་སྒང་ལ་བི་ཛ་ཞུ་ནས་འགྲོ་དགོས་ར། ད་དེ་ཡི་དུས་ཚོད་རྫོགས་བསྡད་པ་ཡིན་ན་ཨ་ནི་ང་ཚོ་ཕྱི་རྒྱལ་ལུང་པ་ཡིན་ན་སོ་སོ་ཨ་རི་དུ་བ་ཡིན་ན་གི་རིན་ཀར་ལབ་ཀྱི་འདུག་བ། དེ་ཆགས་ན་ཡང་ཊེ་ཝལ་ཌོ་ཀུ་མེན་ཊི་ནང་ནས་ཞུ་ནས་འགྲོ་ཡ་འདུག་བ། ཟླ་བ་1་གི་གུང་སེང་འགྲོ་ཡ་འདུག་བ། ད་དེ་གལ་སྲིད་དེ་མེད་པ་ཡིན་ན་ཨ་ནི་གལ་སྲིད་དེ་གསལ་པོ་དེ་ཡོད་ན་རྒྱ་གར་ལ་ཟླ་བ་6་འགྲོ་ཆོག་གི་རེད། ཟླ་བ་3་འགྲོ་ཆོག་གི་རེད། ཡང་འདི་དུས་ཚོད་དགོས་ར། ད་དེ་མང་པོ་ཞིག་གིས་ཕྱི་རྒྱལ་ལ་ཡོང་། ཨ་ནི་སོ་སོ་དེ་ལས་ཀ་བྱེད། ཡིག་ཆ་དོ་སྣང་མ་བྱེད་ལབ་ར་ག་ལབ་ར། དེ་དུས་ཚོད་རྫོགས་ནས་ནི་ཕྱི་རྒྱལ་ལ་ཕར་རྒྱ་གར་དང་ག་པར་ཡིན་ན་གུང་སེང་འགྲོ་མ་ཐུབ་ནས་འདི་ལྷག་དེ་ངས་ད་ངས་ཀྱི་དེ་གསལ་པོ་རྫོགས་སོང་། ང་ལ་ཁྱེད་ད་ང་དཔེར་ན་ང་འདྲ་བ་ཡིན་ན་དེ་ཁེ་ན་ཌ་ལ་ཡོད་ར། ཁེ་ན་ཌ་གི་པཱ་སི་པོར་མེད། ང་རྒྱ་གར་གུང་སེང་འགྲོ་ཡ་རག་མ་སོང་། ཨ་ནི་ཊེ་ཝལ་ཌོ་ཀུ་མེན་ཊི་དེ་ཞུ་ཡ་ལ་དུས་ཚོད་ཞེ་པོ་འགོར་གྱི་འདུག་ཨ་ནི་དེ་འདྲས་སོང་ཙང་ཨ་འདྲས་བསྡད་བསྡད་ཡོད་ལབ་མཁན་དེ་འདྲས་ང་མང་པོ་བྱུང་སོང་ར། ཨ་ནི། ད་ང་ཁ་སང་ཉི་མ་རྒྱ་གར་ནས་ཚུར་ཡོང་དུས་ངའི་དེ་གསལ་པོ་དེ་ལོ་1་མ་གཏོགས་ལྷག་ཡོད་མ་རེད། ལོ་1་གི་དུས་ཚོད་མ་གཏོགས་ལྷག་ཡོད་མ་རེད། ད་དེ་གསལ་པོ་དེ་རི་ནོ་བྱས་ཏེ་ལོ་1་ནང་ལོགས་ལ་སོ་སོ་ག་དུས་བྱས་ན་ཆོག་གི་འདུག་བ། ག་དུས་བྱས་ན་ལོ་1་ནང་ལོགས་ག་དུས་བྱས་ན་ཆོག་གི་འདུག་ལོ་1་ནང་ལོགས་ལ། ཡིན་ན་ཡང་ཉུང་མཐའ་ལ་དེ་གསལ་པོ་དེ་གི་དུས་ཚོད་དེ་ཟླ་བ་6་ལྷག་དགོས་ཀྱི་འདུག་བ། དེ་རི་ནོ་བྱས་པ་ལ། ད་དེ་རི་ནོ་ལབ་ན་ང་ཚོ་མར་ཤིང་རྒྱ་མར་འགྱངས་ཀྱི་ཡོད་བ། ད་ལོ་མང་པོ་མར་འགྱངས་ཀྱི་ཡོད་ན། ད་ཁ་སང་ང་དེ་སླེབས་ནས་ལོ་1་རྗེས་ལ་དེ་དུས་ཚོད་རྫོགས་འགྲོ་འདུག་ར། དེ་ཟླ་བ་7་རྗེས་མ་གཏོགས་ལྷག་མི་འདུག་ད་ངས་ཀྱི་དེ་ཡར་ནས་ཞིབ་འཇུག་བྱས་ནས་དེ་ང་ད་རྒྱ་གར་ཕར་རི་ནོ་བྱེད་ག་འགྲོ་དགོས་ན་དཀའ་ལས་ཁག་པོ་ཡོད་ར་བ། དེ་འདྲས་སོང་ཙང་ངས་ཨ་ནི་ཡར་མར་བརྟག་དཔྱད་བྱས་དེ་འདྲས་བྱས་དེ་ལ་ཨ་ནི་འདི་ང་ཡིད་ཆེས་མི་ཆེས་འགྲོ་དགོས་ཀྱི་མི་འདུག་ང་ཕྱི་རྒྱལ་ལུང་པ་ནས་ངས་དེ་རི་ནོ་བྱེད་ཆོག་འདུག་བ། དེ་རི་ནོ་བྱེད་པ་ལ་དང་པོ་ག་རེ་དགོས་ཀྱི་འདུག་ལབ་ན་སོ་སོ་ཕྱི་རྒྱལ་ལུང་པ་བསྡད་ཀྱི་ཡོད་ན་ཕྱི་རྒྱལ་ལུང་པ་ལ་བསྡད་ཆོག་པའི་ལག་ཁྱེར། པཱ་སི་པོར་མ་རེད། ད་ག་ས་PR་ལབ་ཡ་ཅིག་ཡོད་རེད། ང་ཚོ་ད་རྒྱ་གར་ནང་ཨ་དྷར་ཀར་འདྲ་ཞིག་ཡོད་རེད་བ། འོན་ཏེ་ཁེ་ན་ཌ་གཞུང་གིས་སྤྲད་ཀྱི་འདུག་བ། འོན་ཏེ་དགོས་ཀྱི་འདུག་ཨ་ནི་སོ་སོ་དེ་ཕྱི་རྒྱལ་ལུང་པ་ལ་བསྡད་ཡ་གི་ཁང་པ་ཁ་གླ་བྱས་ནས་བསྡད་ཀྱི་ཡོད་རེད་བ། ཁང་པ་གླ་ས་གི་ཁྱེད་རང་དེ་ལ་ཁང་པ་དེ་ནང་བསྡད་ཀྱི་ཡོད་རེད་ལབ་ནས་ཁང་ཞག་ཁང་བདག་ས་ནས་ཡིག་ཆ་ཞིག་ལེན་དགོས་ཀྱི་འདུག་ཨ་ནི་དེ་གསལ་པོ་དེ་དེ་གསལ་པོ་དེ་ང་ཚོ་གི་ད་ལྟ་ད་པར་ལོག་ཀོ་པི་བྱེད་ཀྱི་ཡོད། དེ་ཀོ་པི་10་བྱེད་དགོས་ཀྱི་འདུག་ཨ་ནི་སོ་སོ་དེ་བསྡད་ཆོག་ཡ་གི་ད་ལྟ་ཨ་དྷར་ཀར་འདྲ་ཞིག་ར། དེ་ཀོ་པི་10་བྱས། རང་བཙན་ལག་དེབ་བྱས། རང་བཙན་ལག་དེབ་ཡང་ཕྱག་དངུལ་སྤྲད་ཚར་འཇོག་དགོས་ཀྱི་ཡོད་རེད། ད་སོ་སོ་ལོ་རེ་ལ་ཕྱག་དངུལ་སྤྲད་ཀྱི་ཡོད། འོ་འདི་སྤྲད་ཚར་འཇོག་བྱས། ཨ་ནི། ཨ་ནི་དེ་ནི་སོ་སོ་ད་དེ་ལ་བསྡད་རུང་ད་བུ་མོ་ཡིན་ན་སོ་སོ་གི་ཁྱོ་ག་བྱས། བུ་ཡིན་ན་སོ་སོ་གི་ད་སྐྱེ་དམན་བཟའ་ཟླ། འོ་འདི་གི་ངའི་དེ་ཡིན་ལབ་ནས་ཁོ་རང་གི་ཡ། ག་རེ་ད་ཨ་དྷར་ཀར་འདྲ་བོ་ད་ང་ཚོ་ཡིན་ན་དེ་ལ་ཕོ་ཊོ་ཨའི་ཌི་ལབ་ཡ་ཡོད་རེད། དེ་འདྲའི་འདྲ་བོ་དགོས་འདུག་ར། དེ་འདྲའི་ཚང་མ་ཡིག་ཆ་ཚང་མ་ཚང་བ་བྱས། ཨ་ནི་ཕར་བི་རོ་ཨོ་ཕིས་ལ་ཕར་བཏང་བཞག་ད་མཉམ་དུ་དེ་སེར་པོ་དེ་ཕར་མཉམ་དུ་བཏང་བཞག་ན་ཨ་ནི་ཁོང་ཚོ་གི་ཕ་གི་ནས་ལ་རི་ནུ་བཟོས། ཨ་ནི་དེ་མཉམ་དུ་སྒོར་མོ་1100་སྤྲད་དགོས་ཡོད་ར། འོ་འདི་དང་མཉམ་དུ་ཚང་མ་ཨ་ནི་ཕ་གི་ལ་ལྡི་ལི་ལ་དེ་བྱེད་ཁང་བི་རོ་ཨོ་ཕིས་ལ་ཕར་བཏང་། ཚང་མ་ཡིག་ཆ་ཚང་མ་ཚང་བ་བྱས་བཏང་བཞག་ད། ཨ་ནི་ཡིག་ཆ་ཕར་ལེན་ག་འགྲོ་གི་མི་འདུག་སྐད་ཆ་དྲི་གི་མི་འདུག་ཕ་གི་བཏང་ཚར་ཡོད་རྗེས་ལ་ཟླ་བ་གཉིས་རྗེས་ལ་ཨ་ནི་ཁྱེད་རང་ལ་དེ་འདྲ་ཁེ་ན་ཌ་གཞུང་གི་ང་ཚོ་འགྲོ་ཡོད་ན་ཁེ་ན་ཌ་འདི་གི་ར། ཁེ་ན་ཌ་གཞུང་རྒྱ་གར་གཞུང་གི་ཡིག་ཚང་ཡོད་ར། ཕ་གི་ལ་ཝི་ཛ་ཞུ་ས་ཡིག་ཚང་ཁོ་རང་ཚོ་ཁ་པར་སླེབས་ཀྱི་འདུག་ཁོང་ཚོ་གི་ཁ་པར་སླེབས་ནས་ཁྱེད་རང་གི་དེ་སེར་པོ་ཅིག་འདྲ་རྒྱ་གར་གཞུང་གི་པཱ་སི་པོར་ཊི་དེ་སེར་པོ་དེ་འདྲ་ཅིག་ཁྱེད་རང་གི་རི་ནུ་བཟོ་བཞག་བྱས་ཡིན་པས་ལབ་ནས་སྐད་ཆ་དྲིས་ཡོད། འདི་ང་བྱས་ཡོད་ལབ་ནས་བྱས་ཡོད་ལབ། ཨ་ནི་རྒྱ་གར་ནང་ལོགས་ལ་ཡང་སོ་སོ་ཁ་བྱང་ཕ་གི་ལ་སུ་ཁ་ཅིག་གི་ཁ་བྱང་སྤྲད་ཡོད་ན་འོ་འདི་ལ་ཡང་འདྲ་སོ་སོ་ནང་བསྡད་ས་དེ་བ་ལ་ནི་འདི་འདྲའི་ཚང་ཁ་ཤས་ལ་སླེབས་ཀྱི་འདུག་ལབ་སོང་ར། ང་ལ་ནི་གང་ཡང་སླེབས་མི་འདུག་ར། འདི་འདྲའི་སོང་ཙང་ཨ་ནི་འདི་དུ་བྱས་ནས་རག་གི་འདུག་ཞུ་ཡ་ཡིན། ཨ་ནི་ཁ་ཚ་ཉེ་ཆར་ལ་ངེད་ཀྱི་བཟའ་ཟླ་ཡི་ཨ་ནི་ཁོ་རང་གི་ད་ལྟ་ངོ་ཤེས་པ་དེ་འདྲའི་ཨ་ཅག་ལགས་དེ་འདྲའི་དཔེ་མང་པོ་ཁ་ཅིག་ཨ་འདི་ཨོན་ལན་ནས་སྦྱང་གི་འདུག་ར། ཚང་མ་ང་ཚོ་གི་ད་ལྟ་ཁོང་ཚོ་དྲ་རྒྱ་ལའང་ཨོན་ལན་ནས་སྦྱང་ཡ་འདུག་ཕོམ་ཤོག་ཅིག་སྦྱང་ཡ་ཡོད་རེད། ཕོམ་ཤོག་དེ་ཤོག་ལྷེ་བཞི་རེ་ཅིག་ཡོད་རེད། དེ་སྦྱང་ཡ་ཡོད་རེད། སོ་སོ་གི་ད་ལོ་རྒྱུས་ཚང་མ་དེ་སྔོན་མ་ང་ཚོ་དེ་སེར་པོ་སྦྱང་གི་ཡོད་ཨ། འོ་འདི་ཚོ་ཚང་མ་སྦྱང་ཡ་བྱས་ནས་དེ་ཚང་མ་དྲ་རྒྱ་སྒོ་ནས་སྦྱང་ནས་ཁ་སང་ཉེ་ཆར་ང་ཚོ་གཉིས་ཀྱི་ཨ་འདྲའི་ཨ་ཅག་མང་པོ་ལ་རོགས་པ་བྱས་ནས་ཁོང་ཚོ་ཁ་ཅིག་ཕར་རྒྱ་གར་ལ་བཏང་། ཨ་ནི་རྒྱ་གར་ནས་ཚུར་ལ་ད་ལྟ་འདི་ང་ཚོ་གི་གཞུང་ཚབ་ཀ་རྒྱ་གར་གཞུང་ཚབ་ལ་ཚུར་ཁོང་ཚོ་ཁ་ཐུག་སྐྱེལ་ག་སླེབས་ཡོང་གི་འདུག་དེ་སླེབས་པ་དང་ཁོང་ཚོ་གིས་ནི་ཁེ་ན་ཌ་གཞུང་ཡིན་ན་རྒྱ་གར་གཞུང་གི་དེ་ཡིག་ཚང་ཡོད་ར། ཁོང་ཚོ་གི་ལེན་ག་ཞུ་བོ་ཁྱེད་རང་ཁ་ཅིག་དེ་སེར་པོ་དེ་སླེབས་སོང་ལབ་གི་འདུག་དེ་སླེབས་དུས་ཁྱེད་རང་དེ་སེར་པོ་རྙིང་པ་དེ་འཁྱེར་ནས་འགྲོ། རྙིང་པ་དེ་འཁྱེར་རྙིང་པ་དེ་ཁོང་ཚོ་ལ་ཕར་སྤྲད་ཟིན་ན་ཁོང་ཚོ་གིས་གསར་པ་དེ་ཁྱེད་རང་ལ་ཚུར་སྤྲད་ཡོང་གི་རེད། ཨ་ནི་དེ་སྤྲད་ཚར་ཡི་རྗེས་ལ་ནི་ཁྱེད་རང་དཔེར་ན་ད་ཁ་ཤས་ཁ་ཅིག་2031བར་དུ་འདི་འདྲས་ལ་ད་ཁ་ཚོ་2023ནས་རི་ནུ་བྱས་པ་ཡིན་ན་2031བར་དུ་ནི་འདི་དེ་གི་ཁོང་ཚོ་གི་དུས་ཚོད་ཕར་ཕར་འགྱངས་བྱེད་ཀྱི་འདུག་ཨ། དེ་འདྲས་སོང་ཙང་ཨ་ནི་རྗེས་མ་སོ་སོ་རྒྱ་གར་འགྲོ་བ་ཡིན་ན་རྒྱ་གར་གཞུང་གི་བི་ཛ་ཞུ་ས་ཕྱི་རྒྱལ་ལུང་པ་རྒྱ་གར་གཞུང་གི་བི་ཛ་ཞུ་ས་མང་པོ་ཡོད་ར། འོ་དེ་ནང་ལ་སོ་སོ་ཟླ་བ་6འགྲོ་གི་ཡིན་ན་འདྲ་ཟླ་བ་3འགྲོ་གི་ཡིན་ན་འདྲ་ཨ་འདི་དེ་སེར་པོ་དེ་འཁྱེར་ནས་ནི་རྒྱ་གར་དང་འདི་ལ་འགྲོ་ཆོག་གི་འདུག་ཞུ་ཡ་ཡིན་ར། དེ་འདྲས་སོང་ཙང་ནི་ཁ་ཤས་རྒྱ་གར་དང་འདི་འདྲས་ལ་འགྲོ་ཡ་འདོད་པ་ཡོད་ཡ། སོ་སོ་གི་ཕྱི་རྒྱལ་ལུང་པ་བསྡད་ཐུབ་ཡ་གི་པཱ་སི་པོར་ཊི་དེ་མེད་པ་བྱས། ཨ་ནི་དེ་ཡ་རྫོགས་དེ་ཡ་དུས་ཚོད་རྫོགས། ཨ་ནི་ཊེ་ཝལ་ཌོ་ཀུ་མེན་ཊི་དེ་ཞུ་ཡ་དེ་ལོ་གཅིག་འགོར་གི་འདུག་ཨ། ཨ་ནི་དེ་ཞུ་ཡ་གི་ད་སོ་སོ་གི་ལ་ངན་པ་འགྲོ་བྱས་ནས་ག་ལ་བར་ད་དེ་ཡིན་ན་ཊེ་ཝལ་ཌོ་ཀུ་མེན་ཊི་དེ་ཆད་པ་ག་རེ་ཡོད་ལབ་ན་ཟླ་བ་གཅིག་མ་གཏོགས་བསྡད་ཆོག་གི་ཡོད་མ་རེད། རྒྱ་གར་ལ་ཟླ་བ་གཅིག་མ་བསྡད་ཆོག་མ་ཟླ་བ་གཅིག་ནས་ཚུར་ལོག་ཡོང་གི་རེད། ད་དེ་ཡིན་ན་ཟླ་བ་6ཟླ་བ་3བསྡད་ཆོག་གི་འདུག་ཨ། ཨ་ནི་འདི་པཱ་སི་པོར་ཊི་འདྲ་བོ་ཡང་འདི་ཕྱི་རྒྱལ་ལུང་པ་སོ་སོ་བསྡད་ས་གི་པཱ་སི་པོར་ཊི་ཡིན་ན་འདི་ལ་བི་ཛ་ཞུས་པ་ཡིན་ན་ལོ་གཅིག་གི་བི་ཛ་སྤྲད་ཀྱི་འདུག་ཨ། ལོ་གཅིག་སོ་སོ་ཕར་བསྡད་ད་བསྡད་ཡག་གི་དེ་འདྲའི་དུས་ཚོད་ཡོད་ན་དུས་སུ་བསྡད་ཆོག་གི་རེད་ཞུ་ཡ་ཡིན་ར། དེ་འདྲས་སོང་ཙང་ད་འདི་དེ་སེར་པོ་དེ་ཁྱེད་རང་ཚོ་གི་རྒྱང་སྟངས་འདྲ་བོ་དེ་དེ་འདྲས་འོ་ཡིག་ཆ་ག་རེ་ག་རེ་དགོས་མེད་དང་དེ་འདྲས་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། འདི་ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་གི་གལ་སྲིད་ད་ལྟ་ང་བསྡད་ས་གི་ལུང་པ་ཁེ་ན་ཌ་ལ་ནང་ལོགས་ལ་ད་ལྟ་ཊོ་རོན་ཊོ་ནང་ལོགས་ལ་ཡ་ཧ་མ་གོ་མཁན་དེ་སེར་པོ་ད་ལྟ་དུས་ཚོད་ཟླ་བ་6དང་ནི་ལོ་གཅིག་ལྷག་ཡོད་ན་དུས་ཚོད་འགྱངས་ཆོག་གི་ཡོད་རེད། ཨ་ནི་ཧ་མ་གོ་དེ་འདྲས་ཡོད་ན་ཨ་ནི་ང་ལ་འབྲེལ་བ་བྱེད་དང་ངེད་ཀྱི་ཕར་ཚུར་ཡིག་ཆ་ག་རེ་ག་རེ་དགོས་མེད་ད་དེ་ཚང་མ་ཨ་ནི་འགྲེལ་བཤད་གསལ་བོ་རྒྱག་ཆོག་ཞུ་ཡ་ཡིན། ཨ་ནི་ཐག་རིང་པོ་དེ་ཉིད་ད་ལྟ་ཕྱི་རྒྱལ་ལུང་པ་ག་བ་བསྡད་པ་ཡིན་ན་ཚང་མ་གི་འགྲོ་སྟངས་དེ་འདྲས་རེད་ར། དེ་སེར་པོ་དེ་གི་རྒྱང་སྟངས་དེ་དུས་ཚོད་རྫོགས་པ་ཡོད་ན་རྒྱང་སྟངས་དེ་དེ་འདྲས་རེད་ཤག་ཞུ་ཡ་ཡིན། རྒྱ་གར་ལ་ན་ཁྱེད་རང་ཚོ་ག་འདྲས་ག་འདྲས་རྒྱག་དགོས་མིན་ཚང་མ་བཤད་མི་དགོས་པ་ར། ཚང་མ་དེ་འདྲས་གཅིག་པ་གཅིག་རྐྱང་ར། རྡ་རམ་ས་ལ་ང་སྔོན་མ་མང་པོ་བསྡད་ར། དེ་དུས་ལ་དེ་སེར་པོ་རྒྱག་མཁན་དེ་འདྲས་མང་པོ་ཡོད་རེད། དེ་འདྲས་རྒྱག་དུས་ཨ་ནི་གཞུང་ཚོ་ནས་ཡིག་ཆ་ལེན་དགོས་ཡ་ད་དེ་འདྲས་མང་པོ་ཞིག་ཡོད་རེད། དེ་འདྲས་ཚང་མ་ལེན་ནས་ནི་ཕོམ་དེ་ཚོ་བརྒྱངས་ནས་ཕར་བི་རོ་ཨོ་ཕིས་ལ་སྐད་བཞག་ན་ཁོང་ཚོ་དེ་བྱེད་ཀྱི་ཡོད་ར། དེ་འདྲས་སོང་ཙང་ད་ཡིག་ཆ་གི་དཀའ་ངལ་དེ་མི་ཚང་མ་ལ་ཡོད་རེད། ད་ང་ཚོ་འདྲ་བོ་ཡིན་ན་ད་ཡིག་ཆ་དུ་བ་ལ་བསྡད་ཆོག་ཡ་ད་ཅི་སོ་སོ་རྒྱ་གར་དེ་སེར་པོ་ད་གང་ཚ་ཡོད་དེ་དེ་ནི་དམིགས་བསལ་གྱི་དཀའ་ངལ་མི་འདུག་ཨ། སྔོན་མ་དཀའ་ངལ་མང་པོ་འཕྲད་མྱོང་ཡོད་རེད། ནི་དེ་འདྲས་སོང་ཙང་མི་ཚང་མ་ལ་ནི་དེ་ཕན་ཐོགས་པའི་རེ་བ་ཡོད། དྲི་བ་དང་དེ་འདྲས་ཀྱི་དོགས་པ་དེ་འདྲས་ཡོད་ན་དེ་གསུངས་ན་ད་ང་ཚོ་གི་ཤེས་པ་དེ་ད་དེ་འདྲས་ཙག་གི་ཙིག་གི་དེ་འདྲས་ང་ཚོ་བོད་པ་ལ་བོད་པ་ནང་ཁུལ་ལ་ཕར་ཚུར་ཕན་ཐོགས་ན་ཡག་པོ་འདུག་ཨ། ཆེན་པོ་ཆེན་པོ་གི་དཔལ་འབྱོར་དང་གང་ཡང་ཕན་མ་ཐོགས་པ་ཡིན་ན་དེ་འདྲས་ཀྱི་ནི་ཡིག་ཆ་བཟོ་ཡ་ལ་ཕན་ཐོགས་པ་ཡིན་ན་ཨ་ནི་ང་རང་ཚོ་ཡི་དགའ་པོ་འདུག་ཨ་ནི་མི་མང་ལ་ཕན་ཞིག་ཐོགས་འགྲོ་གི་རེད་བ། འདྲས་སོང་ཙང་དེ་སེར་པོ་རྫོགས་འགྲོ་ཡོད། ཟླ་བ་6་ལྷག་ཡོད། ལོ་གཅིག་ལྷག་ཡོད། ཨ་ནི་དེ་ཕྱི་རྒྱལ་ལུང་པ་ལག་པ་དང་ང་རའི་བསྡད་ས་གི་འདི་ནང་ལོགས་ལ་ནི་ཧ་མ་གོ་མཁན་དེ་འདྲ་ཡོད་ན་ཨ་ནི་ང་ཚོ་གི་འགྲེལ་བཤད་རྒྱག་ཆོག་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་དེ་སེར་པོ་དེ་ང་ཚོ་གལ་ཆེན་པོ་དཔེ་རེད། ད་རྒྱ་གར་གཞུང་གིས་ང་ཚོ་འདིའི་དེབ་དེ་མགོ་ནས་ང་ཚོ་བི་ཛ་ཞུ་ནས་ཕྱི་རྒྱལ་ལུང་པ་སླེབས། ཕྱི་རྒྱལ་ལུང་པ་ལ་དེ་ལ་སོ་སོ་དེ་ཨ་ནི་སོ་སོ་དེ་ལ་ཡིག་ཆ་ད་ར་དང་རིམ་པ་མང་པོ་ཞིག་བྱེད་ཡ་ཡོད་ར། དེ་བྱས་ཚར་བའི་རྗེས་ལ་ནི་སོ་སོ་གི་དེ་པཱ་སི་པོར་ད་སོ་སོ་དེ་ལུང་པ་ལ་བསྡད་ཆོག་ཡ་གི་པཱ་སི་པོར་དེ་རག་ཐུབ་ཡ་དེ་ཨ་ནི་དེ་ཡིག་ཆ་དེ་གི་བཀའ་དྲིན་རེད་ཞུ་ཡ་ཡིན། རྒྱ་གར་གཞུང་ལ་ལྷག་ཡ་ད་དེ་དེ་སེར་པོ་དེ་ལག་པ་ཆགས་པ་ད་རྒྱ་གར་གཞུང་བཀའ་དྲིན་ཆེན་པོ་དཔེ་རེད། ཨ་ནི་དེ་འདྲ་སོང་ཙང་རྒྱ་གར་གཞུང་ལ་ད་ནི་བོད་གཞུང་ཨ་ནི་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ས་ཆ་ག་བ་འགྲོ་ཡིན་ན་ནི་སོ་སོ་མགོ་བཀྱག་བཀྱག་བྱས་ནས་འགྲོ་ཆོག་ཡ་དེ་ནི་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་སྐུ་མདུན་གཙོ་བའི་ཨ་ནི་བོད་གཞུང་དང་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ནི་དེ་ཁྱེད་རང་ཚོ་དགོས་ན་ང་ལ་འབྲེལ་བ་གནང་རོགས་གནང་།